གཟིགས་མོ་ལྷན་རྒྱས། ང་ད་ལྟ་ལྷ་མཚོ་ཡི་འབྱུང་ཡུལ་སྟག་ཤང་གི་ཐེམ་ཆེན་ན་ཡོད། གཞུག་ནས་རྣམ་པ་ལྷན་རྒྱས་ནས་གཉིས་ར་གཅིག་མ་བསྡུ་བ་སྡོད་དྲ། ཨ་ཆོ་མཉམ་གི་ངའི་བརྙན་མིག་འདི་བརྒྱུད་ལ་འདུག་ངའི་རྒྱབ་ལྗོངས་གི་ལྟད་མོ་འདི་ཅིག་ལྟ་རྒྱུ་ཡིན། སྤྱིར་དབྱར་ཟླ་དྲུག་གི་འབྲོག་གི་རྩྭ་ཐང་གི་འཚོ་བའི་རྣམ་པ་འདི་ཚོ་ཞིབ་འབྲི་ཡི་སྐོར་བྲིས་ན། གཏམ་དཔེ་ཟིག་གི་ནང་ན་ར། ནོར་ནག་མོ་བཅུ་ཆེན་ལྷུང་འདྲ་ཡིན། སྦྲ་ཐང་མིག་བྱ་ཆེན་བབས་འདྲ་ཡིན་ཟེར་བཤད་སྲོལ་ཟིག་ཡོད་ནི་མིན་ནི། དེ་རིང་གི་རྣམ་པ་འདི་ཚོ་བལྟས་སོང་ན། སྦྲ་ཐང་མིག་ཟིག་བྱ་བརྒྱ་བབས་འདྲ་ཡིན་ཟེར་ན་ར་བབ་དང་མཐུན་པ་ཟིག་རེད་ལ། དེ་རིང་འདི་ན་ལུགས་གསར་གི་ཟླ་7པའི་ཚེས་30རེད། དེ་རིང་བྲག་དཀར་ཐེམ་ཆེན་མདུན་གྲོལ་གི་ཁོད་ཡངས་པའི་རྩྭ་ཐང་འདིའི་སྟེང་ན་ཐེམ་ཆེན་རྫོང་གི་སྦྲ་ནག་བརྒྱ་འགྲན་བསྡུར་གི་བྱ་འགུལ་ཆེན་པོ་ཟིག་སྤེལ་གོ་གི། འདི་ཡིན་ན་སྤྱིར་2026ལོ་གི་ཐེམ་ཆེན་རྫོང་གི་རྩྭ་ཐང་རིག་གནས་ཡུལ་སྐོར་གི་ཕྲེང་བསྟར་བྱ་འགུལ་ཁྲོད་ཀྱི་ལེའུ་གཅིག་རེད། འདིའི་གོང་ནས་ཡིན་གྱི་ན་རྟ་མཆོག་1000གི་གཡག་འགྲན་དང་འབྲི་མོ་1000གི་བཞོན་འགྲན་ལ་སོགས་པ་བྱ་འགུལ་རབ་དང་རིམ་པ་སྤེལ་ལས་ད་དང་། སྤྱིར་ཐེམ་ཆེན་རྫོང་གི་རིག་གནས་ཡུལ་སྐོར་འདི་ཇེ་རྒྱས་ཇེ་ལེགས་ར། ནང་སྒོས་སུ་མང་ཚོགས་ཀྱི་བསམ་པའི་འཚོ་བ་ཕུན་སུམ་ཇེ་ཚོགས་པ་གཏང་རྒྱུ། གཞོགས་གཡོན་གྱི་སྐུ་མགྲོན་རྣམ་པ་ཆེས་ཁ་ཐག་ཉེ་ས་ཟིག་ནས་ཐེམ་ཆེན་གྱི་འབྲོག་པའི་རྩྭ་ཐང་གི་རིག་གནས་འདི་མྱོང་རོལ་དང་ཡང་ན་མཉམ་སྤྱོད་ཡེད་རྒྱུ་དགེ་མཚན་མི་དམན་པ་བསྐྲུན་ཡོང་གི་ནི་ས་རེད་ལ། གཡག་རྒྱབ་ཀྱི་ཕ་ཁྱིམ་དྲོན་མོ། སྲིད་པའི་སྦྲ་རྒན་དུད་པ་ཅན་འདིའི་དྲོ་སྐྱིད་ཀྱི་རུམ་ཁུང་འདི་ནས་ད་ཨ་ཆོ་ཕ་མ་བུ་ཕྲུག་འཛོམས་མས། རྒྱུ་ནོར་ཟས་གསུམ་སྤུས། རྒན་པོའི་སྐུ་ཚེ་བརྟན་ནས་གཞོན་པའི་འདབ་ལག་རྒྱས་ཡོང་ནི་མིན་ནི། ད་སྐབས་བལྟས་སོང་ན་རྣམ་པ་འདི་ར་གནས་སྟངས་འདི་ཨ་ཆོ་དང་རེ་ཞིག་ཁ་ཐག་རིང་ནས་རིང་དུ་འགྱོ་དགོ་ནས་སྣང་ཚུལ་ཙིག་སྟེར་རུང་། ཐེམ་ཆེན་རྫོང་རིག་གནས་ཡུལ་སྐོར་རྒྱང་སྒྲོག་བརྙན་འཕྲིན་ཅུས་ར་ཐེམ་ཆེན་རྫོང་རིག་གནས་ཁང་གིས། སྤྱིར་སྦྲ་ནག་འདི་ཡིན་གྱི་ན་ཁིར་གི་བཟོ་རྩལ་དང་བཅས་པ་རྒྱལ་ཁབ་རིམ་པའི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་ནང་ང་ཚུད་གི་བཞུགས་ནས་མི་ཚད། འདི་ཡུལ་སྐོར་ཟིག་གི་རྣམ་པ་གི་སྟེང་དུ་དང་འཚོ་གནས་ཀྱི་གོ་སྐབས་འདི་བསྐྲུན་ནས་ད་དང་། འདི་ད་ཚད་ངེས་ཅན་ཟིག་ནས་འཛད་སྤྱོད་ནི་དོན་གྱི་རྒྱུན་འཛིན་ཡིན་ཟེར་གོ་ནོ་དོན་དངོས་དེ་ཡིན་གྱི་ན་ལག་ཐབས་ཀྱི་སྟེང་ནས་མངོན་འགྱུར་ཡེད་བཏང་ནས་དེ་མོ་ཟིག་རེད་ལ།